ཐུགས་རྗེ་གནང་ནོར་བུ་བསམ་འཕེལ་ལགས། འདས་པའི་གཟའ་འཁོར་རིང་བྱུང་བའི་རྒྱལ་སྤྱིའི་གནད་དོན་གཙོ་ཆེ་བ་རེ་གཉིས་ཐོག་སླར་ཡང་འདི་གའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་དཔྱད་གླེང་ཅིག་ཞུ་གི་ཡིན། འདས་པའི་གཟའ་འཁོར་གྱི་གཟའ་མཇུག་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་རྒྱ་གར་ལ་ཕེབས་བྱས། དེ་གར་ལས་དོན་བསྐྱངས་ཕྱོགས་ལ་གཟིགས་པ་ཡིན་ན། རྒྱ་གར་དང་ཨ་མི་རི་ཀ་གཉིས་ད་འབྲེལ་བ་གང་ལས་ཟབ་པ་ཅིག་གི་ལམ་བུའི་ནང་ཞུགས་འདོད་ཡོད་པ་གསལ་པོ་སྟོན་འདུག་ག། རེད། ད་ཅིག་གི་ལྕམ་ཧི་ལ་རི་དེ་རིང་ཕེབས་ཡག་དེ་ཡིན་ན་དམིགས་བསལ་གྱི་ད་གལ་ཆེན་པོ་ཆགས་དེ་ཡིན་ན། སྔ་མོ་ཡིན་ན་ད་ལོ་བཅུ་ཕྲག་མང་པོའི་རིང་ག་ཡིན་ན་རྒྱ་གར་དང་ད་ཨ་མི་རི་ཀའི་འབྲེལ་བ་དེ་ག་ཙམ་ཡག་པོ་ཡོད་མ་རེད། ད་དེ་རིང་ཕ་གིར་ཕེབས་བྱས་ཡིན་ན་འདས་པའི་ཉིན་གཅིག་གཉིས་ཤིག་ནང་ལོགས་ལ་ཡ་གཙོ་བོ་དེ་ད་དམག་དོན་གྱི་ཐད་ལ་ཡ་ཡིན་ན་ཨ་ནི་ཅིག་གི་ད་ཕན་ཚུན་ཡིན་ན་མཉམ་ལས་བྱེད་ཡ་དང་དེ་ཅིག་གྲོས་མཐུན་དེ་ཁ་ཤས་བཞག་འདུག་ཨ། དེ་ཚོ་ཡིན་ན་ཕལ་ཆེར་དམིགས་བསལ་གྱི་དོན་སྙིང་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་པ་འདྲ། ད་དོན་སྙིང་ཆེན་པོ་ ད་ལྟ་བར་དུ་ཨ་མི་རི་ཀས་རྒྱ་གར་ལ་ཡ་གོ་ལག་དེ་ཚོ་བཙོང་རྒྱུ་དེ་གས་མོས་མཐུན་མ་བྱས་བྱས། རྒྱ་གར་གྱི་ཡིན་ནའི་ཨ་མི་རི་ཀས་རྒྱ་གར་གྱི་མཚོན་ཆ་དེ་ཚོ་ག་འདྲས་བེད་སྤྱོད་བཏང་མིན་ཐོག་ལ་ཡ་རྟོག་ཞིབ་བྱེད་ཀྱི་ཟེར་དུས་མོས་མཐུན་མ་བྱས་པའི་གནས་སྟངས་ཅིག་བྱུང་བསྡད་ཡོད་རེད་པ། རེད་རེད། ད་དེ་ཚོ་བྱུང་ཡག་གི་དེ་ཁོ་ལོ་རྒྱུས་ཀྱི་དོན་སྙིང་དེ་ཞེ་དྲག་ཡོད་རེད། ག་ཚོད་རེད། སྔ་མོ་ཡིན་ན་1950་གྲངས་ད་རྒྱ་གར་མ་རྩ་རང་བཙན་བྱས་པའི་སྐབས་ཡིན་ན་རྒྱ་གར་གྱི་ཨ་ནི་ད་མེས་པོ་དང་པོ་རང་བཙན་བྱེད་མཁན་རྩོད་མཁན་དེ་ཚོ་ཚང་མ་ལོག་གི་ཡིན་ན་བཙན་རྒྱལ་རིང་ལུགས་ངོ་རྒོལ་དང་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ལ་ཡ་ཡིད་ཆེས་མེད་པ་དང་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲས་ཅིག་གནས་སྟངས་འོག་ལ་ཡ་ད་རྒྱལ་ཁབ་དེ་བཙུགས་དུས་ཙམ་པ་དང་པོ་ཁོ་རང་ནས་ནུབ་ཕྱོགས་རྒྱལ་ཁབ་དང་འབྲེལ་བ་བྱེད་ཡག་གི་བསམ་བློ་དེ་ག་ཤུགས་ཆེན་མེད་པ་དང་། ཨ་ནི་དེའི་རྗེས་ལ་ཡ་གྲང་དམག་འཁོན་འཛིན་སྐབས་ཡིན་ན་སྤྱིར་བཏང་དམར་ཤོག་ཨུ་རུ་སུ་དང་རྒྱ་གར་འཆམ་པོ་ཡོད་དུས་ཙམ་པ་ཨ་མི་རི་ཀས་རྒྱ་གར་ལ་ཡ་ཡིད་ཆེས་མ་བྱས་བྱས། རྒྱ་གར་ནས་ཨ་མི་རི་ཀས་ཡིད་ཆེས་མ་བྱས་བྱས། དེ་འདྲས་བྱས་བྱས་ད་ལོ་མང་པོ་ཕྱིན། དེའི་སྒང་ལ་ཡ་ད་པ་ཀི་སི་ཐན་གྱི་དཀའ་ངལ་དེ་པ་ཀི་སི་ཐན་དང་ཨ་མི་རི་ཀ་འཆམ་པོ་ཡོད་དུས་རྒྱ་གར་ཡིད་ཆེས་མེད་བྱས། དེ་འདྲའི་གནས་ཚུལ་མང་པོ་ཞིག་བྱུང་། དེ་སྒང་ག་ལོག་ཡིན་ན་རྗེས་ལ་ཡ་ད་ཅིག་གྲང་དམག་འཁོན་འཛིན་དེ་མཇུག་སྒྲིལ། དེའི་སྒང་དེ་ཡིན་ན་ད་པ་ཀི་སི་ཐན་གྱི་གནས་སྟངས་དེ་ཚོ་འགྱུར་ལྡོག་འགྲོ་གི་ཡོད་རེད། ད་དེ་རིང་ཁ་སང་རྒྱ་ནག་དང་ཡང་རྒྱ་གར་ཁོ་རང་རྒྱལ་ནང་ནང་ལོགས་ལ་འདི་གནས་ཚུལ་འགྱུར་ལྡོག་མང་པོ་འགྲོ་དུས་ད་དེ་ལ་ཡ་འགྱུར་ལྡོག་བྱས་བྱས་ཡིན་ན་ད་རྒྱ་གར་དང་རྒྱ་ནག་གི་གང་ལྟར་དུས་རབས་གསར་པ་ཅིག་སླེབས་བསྡད་འདུག་ཨ། འགྱུར་ལྡོག་འདི་ག་འདྲས་ཡོང་གི་ཡོད་པ་གཟིགས་ཀྱི་འདུག་གས། ཨ་མི་རི་ཀ་ཕ་གི་ཤར་ཨེ་ཤི་ཡའི་ནང་ལ་ཡ་རྒྱ་གར་དང་རྒྱ་ནག་གཉིས་ཆ་ལོ་ད་སྟོབས་ཆེ་རུ་འགྲོ་གི་ཡོད་པ། རེད། ང་ཚོ་ཚང་མས་ཤེས་ཀྱི་ཡོད་རེད་པ། དེ་དང་འབྲེལ་བ་ཡོད་ན་ཨམ་གྱི་ཅིག་དེ་འབྲེལ་བ་དེ་ཏན་ཏན་ཡོད་རྒྱུ་བསམ་འདུག་ཡིན་ན་ལས་ཨ་མི་རི་ཀ་དང་རྒྱ་གར་གྱི་ད་འབྲེལ་བ་ཡག་འགྲོ་ཡ་དེ་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོའི་ནང་ལོགས་ནས་རྒྱུ་མཚན་གཅིག་ཡིན་ན་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་ད་དེ་རིང་ཁ་སང་ཨེ་ཤི་ཡའི་ནང་ལོགས་ལ་ཡ་ད་སྟོབས་ཆེན་རྒྱལ་ཁབ་གལ་ཆེ་ཤོས་དེ་ཡིན་ན་ད་རྒྱ་ནག་དང་རྒྱ་གར་མི་འབོར་ཆེ་ཤོས་རེད། དཔལ་འབྱོར་ཡར་རྒྱས་མགྱོགས་ཤོས་འགྲོ་གི་ཡོད་རེད། ད་དེ་གཉིས་གཉིས་བར་མཚམས་ལ་ཡ་ཅིག་གདམ་ག་རེ་བྱེད་དགོས་བྱུང་ན། གཅིག་བྱེད་དུས་ད་ལྟ་དཔལ་འབྱོར་སྒང་ལ་ཡ་ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་ཡག་ཡོད་རེད། ཡིན་ནའི་ལས་ཅིག་ཆབ་སྲིད་སྒང་ནས་རྒྱ་གར་དེ་དམངས་གཙོའི་རྒྱལ་ཁབ་ཅིག་རེད། ད་མང་པོ་ཅིག་ད་རིང་ལྕམ་ཧི་ལ་རི་ཁི་ལིན་ཊོན་ཕེབས་དུས་གསུངས་འདུག་ཨ། རྒྱ་གར་དང་རྒྱ་ནག་དེ་ཡིན་ན་ད་རྒྱ་གར་དང་ཨ་མི་རི་ཀ་དེ་ཡིན་ན་འཛམ་བུ་གླིང་ནང་ལ་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཅིག་རེད། ཁོ་གཉིས་གཉིས་ཀྱི་ཉམས་མྱོང་དང་སྲིད་དོན་ལྟ་ཕྱོགས་དང་དེ་ཚོ་མང་པོ་ཞེ་པོ་ཅིག་ཡིན་ན་ཨ་ནི་འདྲ་པོ་ཡོད་དུས་ཙམ་པ། ད་ཁ་ཤས་ཟེར་ཡ་བྱས་ན་མཇུག་མ་ཨ་ནི་རྒྱ་ནག་ད་དངོས་གནས་ཆེན་པོ་ཆགས་འོང་དུས་མུ་མཐུད་ཡིན་ན་དམར་ཤོག་འདི་བསྡད་པ་ཡིན་ན་གཅིག་བྱས་ན་རྒྱ་ནག་དང་ད་ཁ་གཏད་དེ་ཟེར་གྱི་མ་རེད། འགྲན་རྩོད་བྱེད་ཡག་གི་ཨེ་ཤི་ཡའི་ནང་ལོགས་ལ་ཁ་གཏད་བྱེད་ཡག་ལ་ཡིན་ན་ད་ཨ་མི་རི་ཀའི་ངོས་ནས་བཤད་པ་ཡིན་ན་རྒྱ་གར་མེད་དུ་མི་རུང་བ་ཅིག་རེད་ཟེར་བྱས་དེ་འདྲས་ཀྱི་ད་རྒྱུ་མཚན་གལ་ཆེན་པོ་ཅིག་ཡིན་གྱི། ད་ཡིན་ན་རྒྱུ་མཚན་གཞན་པ་མང་པོ་ཞེ་དྲག་ཡོད་ཀྱི་རེད་བསམ་གྱི་འདུག། འདི་དང་ཡང་ཕྱི་སྲིད་དྲུང་ཆེས་གསུང་ཡ་གལ་ཆེ་ཅིག་ལ་ཡ། འབྲེལ་བ་འདི་ཕྱོགས་གཉིས་ཆ་ཕྱོགས་གཅིག་རྒུད་པ་དང་ཕྱོགས་གཅིག་རྒྱལ་བ་མེད། ཕྱོགས་གཉིས་ཆ་རྒྱལ་བའི་གི་རང་བཞིན་ལྡན་པའི་འབྲེལ་བ་ལ་ཡ་གཟིགས་ཀྱི་ཡོད་ཅིག་གསུངས་འདུག་ཨ། རེད། ད་དེ་རྒྱ་གར་དང་ཨ་མི་རི་ཀའི་འབྲེལ་བ་དེ་ཡིན་ན་ཡར་རྒྱས་ཕྱིན་མིན་འདི་མང་པོ་ཅིག་གི་སྲིད་དོན་ལྟ་ཕྱོགས་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་ཕན་ཚུན་ཡིན་ན་གཉིས་ཆ་ལ་ཡ་ཕན་ཐོགས་ཡོད་པའི། ད་རིང་དཔེ་ཆ་བཞག་ན་ད་གནམ་གྲུ་བཙོང་ཡ་དང་དེ་ཚོ་གཅིག་ནས་བྱེད་དུས་ཙམ་པ་རྒྱ་གར་ལ་ཡ་ད་དམག་དོན་གྱི་ནུས་སྟོབས་ཆེར་འགྲོ་གི་རེད། ཡང་ཕྱོགས་གཞན་པ་གཅིག་ནས་ཨ་མི་རི་ཀའི་ད་ཚོང་ཁོ་ཚོས་ཟེར་ཡ་བྱས་པ་ཡིན་ན་ཧ་ལམ་གཅིག་གི་དུང་ཕྱུར་བརྒྱ་ཕྲག་ཁ་ཤས་ཀྱི་ཚོང་ཅིག་ཡིན་ན་གོ་སྐབས་ཅིག་ཡོད་རེད་གསུངས། ད་འདི་འདྲ་ཡིན་དུས་ཙམ་པ་ལ་ཅིག་དཔལ་འབྱོར་ཐོག་ཡིན་ནའི་རེད། ཆབ་སྲིད་ཐོག་ཡིན་ནའི་དམག་དོན་ཐོག་ཡིན་ནའི་གང་ཅིའི་ཐད་ནས་ཡིན་ན་གཉིས་ཆ་ལ་ཡ་ད་གང་ལྟར་ཕན་ཐོགས་ཡོད་པ་ཅིག་ཏན་ཏན་ཡིན་སྲིད་རེད་བསམ་གྱི་འདུག། ད་འདི་དང་ཡང་ཁ་སང་ཕྱི་ལོ་2008ཀྱི་ཕྱི་ཟླ་7པའི་ཚེས་པ་21གི་ཉིན་མོ་དེ་འགྲོ་བ་མིའི་ལོ་རྒྱུས་ནང་མི་ཡིས་ཟླ་བའི་སྟེང་ལ་གོམ་པ་བརྒྱབ་བྱས། ལོ་རྒྱུས་ནང་ཐེངས་དང་པོར་གོམ་པ་བརྒྱབ་བྱས་ལོ་40འཁོར་བའི་དུས་དྲན་འཁོར་སོང་ང་། ད་ལོ་40རྗེས་ལ་ང་ཚོ་ཕར་ཕྱི་བལྟས་ཅིག་ཀློག་དུས་ཙམ་པ་དེ་དོན་སྙིང་དེ་ག་རེ་ཆགས་བསྡད་ཡོད་རེད། ད་དོན་སྙིང་དེ་གང་ཅིའི་ཐད་ནས་ཡོད་རེད། དཔེ་ཆ་བཞག་ན་ད་ག་ས་ཙམ་པ་མི་གཅིག་ངོས་ནས་བཤད་ན་མིའི་ལོ་རྒྱུས་ཐོག་ད་ལོ་སྟོང་ཕྲག་དང་ཁྲི་ཕྲག་མང་པོའི་སྔོན་ལ་ཡིན་ན་འཛམ་བུ་གླིང་ནས་ཐག་ཉེ་ཤོས་ཀྱི་ད་ཅིག་གི་སྐར་མ་སོགས་རེད་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལོ་ངོ་སྟོང་ཕྲག་མང་པོ་དང་ཁྲི་ཕྲག་མང་པོ་ཡིན་ན་མི་ཚོས་ཡིན་ན་ད་གར་བལྟས་བྱས་ད་ག་ད་སྙན་ངག་བྲིས་དགོས་ཡིན་ནའི་རེད། ཅིག་གི་སྒྲུང་སྣ་མིན་སྣ་ཚོགས་བྲིས་ཡ་ཡིན་ནའི་རེད། ཁ་ཤས་ཀྱི་ཆོས་ཆགས་ཡོད་རེད། ད་ཁ་ཤས་ཀྱི་ཅིག་གི་ཕོ་མོའི་བརྩེ་དུང་དང་ད་ཅིག་ཞེ་པོ་ཅིག་གི་མིའི་བསམ་བློ་སྣ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་བཏང་པ་ར། དེ་འདྲ་ཅིག་གང་ཡིན་ན་མཐའ་མ་དེ་ཕ་གིའི་མི་ཚོས་ཕ་གིར་ཕྱིན་བྱས་ཕ་གིར་གོམ་པ་བརྒྱབ་དུས་ཙམ་པ་ཕྱོགས་གཅིག་ནས་ཡིན་ན་ཁོ་ ཚན་རིག་ཐོག་ནས་ད་མིའི་རིགས་ཉེ་དེ་ཡིན་ན་སའི་གོ་ལ་ནས་ཕྱི་ལ་ཐོན་བྱས་ཨ་ནི་ཕ་གིར་ཡར་འགྲོ་ཐུབ་པ་དེ་ཡིན་ན་གཅིག་བྱས། ཕྱོགས་གཉིས་པ་ནས་ཡིན་ན་ད་ང་ནི་མིའི་ཅིག་ཤེས་རྟོགས་ཡོང་ཡ་འཛམ་བུ་གླིང་མ་ཡིན་པའི་ཨ་ནི་ཤེས་རྟོགས་ཡོང་ཡ་ཞིག་ད་ཕ་གིར་སླེབས་ཡ་དེ་དང་ཨ་ནི་དམིགས་བསལ་ཡིན་ན་ཟླ་དཀར་སྒང་ཕྱིན་བྱས་ཟླ་དཀར་སྒང་ནས་དེ་དམིགས་བསལ་གྱི་རྙེད་ཡ་དེ་གལ་བྱུང་བ་མ་གཏོགས་ལ་ཡིན་ན་ཁོ་ཚོས་ཟེར་ན་ཟླ་དཀར་སྒང་ཕྱིན་ནས་ག་རེ་རྙེད་པ་རེད་ཟེར་ན་ང་རང་ཚོ་སའི་གོ་ལ་ཚུར་རྙེད་པ་རེད། འདི་ག་འདི་པར་བརྗོད་ཡ་རེད། པར་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཟླ་དཀར་སྒང་སླེབས་དུས་ཙམ་པ་ཚུར་འཛམ་བུ་གླིང་ལྟ་དུས་ཙམ་པ་འཛམ་བུ་གླིང་དེ་ཡིན་ན་ཕ་གིར་ད་གོ་གོ་ང་རང་ཚོ་ཕར་ཟླ་དཀར་བལྟས་པ་ལས་དེ་ཆེ་ཡོད་རེད། འཛམ་བུ་གླིང་ཟླ་དཀར་ལས་ཞེ་དྲག་ཆེ་ཡོད་ཙང་ཨ་ནི། རྦད་དེ་ཟླ་དཀར་དུ་ལྟ་དུས་ད་དཀར་ཤུར་ཤུར་གྱི་སྐྱ་ལྡེམ་ལྡེམ་ཞིག་ཡོད་མ་རེད། ཨ་ནི་ཅིག་སྔོན་པོ་བྱས་ད་འཛམ་བུ་གླིང་ཁོ་རང་མཚོ་དང་འདི་མང་པོ་ཡོད་དུས་སྔོན་པོ་བྱས་བྱས་ཕར་ལྟ་དུས་ཙམ་པ་ཁོ་ཆུང་ཆུང་སྔོན་པོ་ཨ་ནི་རིལ་རིལ་རྡོག་རྡོག་ཅིག་ཡོད་དུས་ད་དེའི་མིའི་རིགས་ཀྱི་པར་དེ་མཐོང་དུས་གཞི་ནས་ཡིན་ན་ད་ང་རང་འཛམ་བུ་གླིང་འདི་སྒང་ལ་ཡང་མི་རིགས་མ་འདྲ་རྒྱལ་ཁབ་མ་འདྲ་ཆོས་ལུགས་མ་འདྲ་ད་བས་ལོ་ངོ་སྟོང་ཕྲག་མང་པོ་ཕར་ཚུར་བསད་རེས་བྱས་བསྡད་དུས་རྡོག་རྡོག་དེ་དངོས་གནས་བྱས་ན་བསྡད་ས་གཏིང་མི་ཞིག་ཡོད་མ་རེད། གང་ལྟར་ཆུང་ཆུང་དེའི་ནང་ལོགས་ལ་མིའི་རིགས་ཚང་མ་ལོག་ཕ་གི་ནང་བསྡད་རྒྱུ་མ་ཟད་ཨ་ནི་དེ་ཡང་གནམ་ལ་བལྟས་པའི་སྐབས་ཡིན་ན། མཐའ་གཡས་གཡོན་ཚང་མ་ལ་འོ་མེད་ན་ནག་ཁུང་རེད། འོ་མེད་ན་དཀར་ཟས་ཡོད་པ་གང་ག་ལོག་སྐྱ་ལྡེམ་ལྡེམ་མི་ཤེས་གང་ལྟར་ཅིག་སྲོག་གནས་ཐུབ་ཡག་ཡོད་པའི་བཟོ་འདྲ་འདུག་ལྟ་དུས་མེད་པའི་བཟོ་འདྲ་བྱུང་དུས་ཙམ་པ་དངོས་གནས་ཅིག་སའི་གོ་ལ་ས་རྩ་ཆེན་པོ་ག་འདྲས་ཡིན་མེད་དང་འདི་ག་གནས་པའི་མིའི་རིགས་ཟེར་མཁན་དེ་ག་འདྲས་ཅིག་མཉམ་དུ་བསྡད་དགོས་ཀྱི་མེད་དེ་བསམ་བློ་དཔེ་བཏང་སྐྱོར་རྒྱག་ཡག་ད་ལོ་རྒྱུས་ཐོག་ལ་བྱུང་མྱོང་མ་བྱུང་བའི་ཁོ་ཤུགས་རྐྱེན་དང་འདི་ཆེན་པོ་ཞིག་ཐེབས་ཡོད་བསམ་གྱི་འདུག་1969འི་ལོ་ལ་ཨ་མི་རི་ཀའི་གཞུང་གིས་མགྲོན་གཉེར་བྱས་བྱས། དེ་མཁའ་དབྱིངས་འཕུར་གྲུ་དེ་ཟླ་བའི་ནང་བཏང་། མཁའ་སྐྱོད་པ་དེ་ཚོ་ཨ་མི་རི་ཀ་རེད་བ། དེ་འདྲ་ཡིན་དུས་ང་ཚོ་འཛམ་བུ་གླིང་གི་ཕྱོགས་ཡོངས་ལ་ཡོད་པའི་མི་ཚོས་ཨ་མི་རི་ཀ་ད་དངོས་གནས་སྟོབས་ཆེན་རྒྱལ་ཁབ་ཞེ་པོ་ཅིག་ཡིན་པ་མཐོང་བ་རེད་བ། ད་སྐབས་དེ་དུས་ཅིག་སྟོབས་ཤུགས་དང་དེ་འདྲའི་ད་སྟོབས་ཤུགས་ཀྱི་ཐོག་ནས་ཨ་ནི་ཅིག་ཚན་རྩལ་གྱི་མདུན་སྐྱོད་བྱུང་བའི་གི་རྣམ་པ་ཅིག་རྣམ་པ་ཤུགས་ཆེན་པོ་ཅིག་ཐོན་པ་རེད་བ། ད་ད་ལྟ་ལོ་40འི་རྗེས་ལ་ཡར་བལྟས་ལྟ་དུས་ཙམ་པ། འགྲོ་བ་མིའི་གི་ཟླ་བའི་ནང་འགྲོ་ཐུབ་པ་ཆགས་བྱས། ང་ཚོ་འགྲོ་བ་མིའི་ལྟ་ཕྱོགས་ཡིན་པ་ཡིན་ནའི་རེད། ཅིག་མཐོང་སྟངས་ཤེས་རྒྱ་དེ་ཚོའི་ཐོག་ལ་ཡང་འགྱུར་ལྡོག་ཆེན་པོ་ཅིག་ཕྱིན་ཡོད་རེད་བ། ད་དེ་འགྱུར་ལྡོག་ཕྱིན་པའི་གཅིག་པོ་གིས་མ་ཚད་པའི་ཡིན་ན། མི་མང་པོ་ཅིག་གིས་ད་དེའི་སྐབས་དེ་དཔེར་ན་ཆ་བཞག་ན་ཟླ་དཀར་ནང་ལ་ཕྱིན་པའི་དང་པོ་འགྲོ་ཐུབ་པའི་སྐབས་ལ་ཡིན་ན་མི་མང་པོ་ཅིག་རེ་བ་ཞེ་པོ་ཅིག་ཡོད་ས་རེད། ད་ཟླ་དཀར་ནང་ལ་འགྲོ་ཚར་དུས་ཙམ་པ་ཅིག་ལོ་ཁ་ཤས་ཅིག་རྗེས་ལ་ཡ་ཅིག་གི་གཟའ་སྐར་གཞན་པ་མིག་དམར་དང་དེ་ཚོའི་ནང་འགྲོ་ཡ་རེ་བ་ཡོད་མ་ཟད་ཡིན་ན་ཁ་ཤས་ཤིག་ད་དེའི་སྐབས་དེ་ཡིན་ན་པར་བྲིས་ཡ་བྱས་པ་ཡིན་ན་ཧ་ལམ་ཅིག་གི་ལོ་10 20 30འི་རྗེས་ལ་ཡིན་ན་ཕལ་ཆེར་ཅིག་གནམ་གྲུ་གསུམ་དེ་བཟོས་བྱས་ཨ་ནི་སའི་གོ་ལ་ནས་ཕྱི་ལོགས་ཐོན་བྱས་ཟླ་བ་ལ་ཡ་འཆམ་འཆམ་དང་ཡུལ་སྐོར་སྤྲོ་འཆམ་འགྲོ་ཡ་འདི་བསམ་བློ་བཏང་ཡོད་པ་འདྲ། ད་ཡིན་ན་ལས་དེ་འདྲས་རང་ད་བྱུང་ཡོད་མ་རེད་དེ་ལས། དེ་གང་ལྟར་སའི་གོ་ལའི་ཕྱི་ལོགས་ཕྱིན་པ་ནས་བྱས་ད་ལྟ་བར་དུ་ཡིན་ན་ཨ་ནི་ཅིག་ད་ཚན་རིག་འཕྲུལ་རྩལ་གྱི་གནས་ཚུལ་གང་ལྟར་གསར་གཏོད་མང་པོ་ཞེ་པོ་ཅིག་དཔེར་ན་ཆ་བཞག་ན་ད་རིང་ང་ཚོ་དེ་ཡ་བརྙན་འཕྲིན་དེ་ཨ་ནི་ཕལ་ཆེར་འདི་འདྲས་ཤིག་གང་ལྟར་ད་སའི་གོ་ལའི་ཕྱི་ལོགས་ཡོད་པའི་སྲུང་སྐར་བརྒྱུད་བྱས་ཡིན་ན་མཐོང་ཐུབ་པ་བྱེད་སྟངས་ཨ་ནི་དེ་ཚོ་ཚང་མ་ལོག་ད་འཛམ་བུ་གླིང་ཁྱོན་ཡོངས་ཀྱི་དེ་ཚོ་ལ་ཡ་འགྱུར་ལྡོག་ཆེན་པོ་ཕྱིན་ཡོད་རེད། ར་ཐུགས་རྗེ་གནང་། ཐུགས་རྗེ་གནང་། དུས་ཚོད་རྐྱེན་པས་ད་ག་མཚམས་འཇོག་བྱའོ་ཁ་སོ། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཀུན་གླེང་འཕྲོ་མཐུད་དབུ་འཛུགས་གནང་གི་རེད།